Yes, yes. Hello, hello. Ok, ok. Hein? France. France, Paris. France, Paris. བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་མོ། Korea. Japan. Japan. Come, come, come. Oh, yeah. Okay. Ireland. Ireland, okay. Malaysia. Mexico. Uttar Pradesh. UP. I'm from Germany. Germany? Yes. Deutschland? Yes. You've been to ཁོ་རང་ཚོ་གཟིམ་ཤག་ལ་སྔོན་མ་ཕེབས་ཤག་རྒྱལ་བ་རིན་པོ་ཆེ། ང་ཚོ་ལྷ་ས་ག་དུས་ལོག་ཐུབ་ཀྱི་རེད་ཟེར་ཅིག་གི་སྐད་ཆ། ཡ་ད་དེ་རིང་དེ་ལ་དྭགས་ལ་སླེབས་པའི་སྐབས་རེད། ད་ང་ཕྱག་ཆེན་བྱས་ཡང་དང་པོ་དེ་ཨ་ནི་ཇོ་བོ་མཇལ་ཡག་ཞུ་གི་ཡོད་རེད། ཨེ་འདྲ་དེ་མཆོད་མཇལ་ཞུས། ཨེ་ཁྱེད་རང་ཚོ་ལ་དྭགས་ནས་ཆོས་གྲོགས་ཁྱེད་རང་ཚང་མ་ལོ། ད་ལྟ་རྒྱུན་ཆགས་གསུམ་པ་དང་ཕྱི་རོལ་ཉུང་ཚང་མས་བློ་ལ་ཡང་འདོན་ཡག་ཡོད་པ་བྱས། ང་ཚོ་འདོན་པ་འུར་ཆེན་ཞིག་ཚང་མས་མཉམ་དུ་བཏོན་ནས་ཡག་པོ་ཞེ་པོ་བྱུང་སོང་། ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ད་ལ་དྭགས་ལོ་རེ་ནས་ལོ་རེ་ཅིག་གི་ཁང་པ་གསར་པ་རྒྱབ་ཡག་གི་མང་པོ་ཅིག་མཐོང་བསྡད་འདུག་ག་གང་ལྟར་ཅིག་ཨ་ནི་ཚོང་ཁང་དང་དེ་ཚོ་བོད་སྐད་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་སློབ་གྲྭ་ཕྲུ་གུ་མང་པོ་བྱས་བྱས་སློབ་གྲྭ་ཁག་ཨོ་དེའི་དེ་ཅིག་མོ་ཌར་ནའི་ཛི་བྱེད་ཡག་ད་ཡར་རྒྱས་ཤུགས་ཆེན་པོ་འགྲོ་བསྡད་ཀྱི་ཡོད་རེད། དེའི་དགོས་ཡག་ཞིག་ལ་དགའ་བསུ་ཞུ་ཡག་རེད། ད་ཡུ་རོབ་ལུང་པ་ཚོ་རེད། ཨ་མི་རི་ཀ་རེད། ཡིན་དེ་ལ་སོགས་པའི་ད་དངོས་པོ་ཡར་རྒྱས་ཚད་མཐོ་པོ་སླེབས་པའི་ཡུལ་གྲུ་ཚོ། མིའི་ནང་གི་སེམས་ཅིག་སྐྱིད་པོ་བརྩིས་པ་ཡིན་ན་ཕལ་ཆེར་ད་སེམས་ལ་ཅིག་རེ་བ་དང་དོགས་པ། ཨ་ནི་ང་རྒྱལ་ཕྲག་དོག་དེ་འདྲའི་ཐོག་ནས་ཨ་ནི་འཇིགས་སྣང་། ཨ་ནི་ཁོང་ཁྲོ། དེ་འདྲའི་གི་དཀའ་ངལ་དེ་ཤུགས་ཆེན་པོ་བཞག་འདུག་ག་ད་དེ་འདྲ་ཞིག་འདུག་མཐོང་ཡོང་དུས། ཨོ་ད། སྤྱིར་མི་ཆོས་མི་འདྲ་བ་ཚང་མ་ལོ། མི་བྱམས་པ་དང་བརྩེ་བ་དང་བཟོད་པ། སྙིང་རྗེ་ཆོག་ཤེས་ཆོས་ལུགས་ཚང་མས་གསུང་གི་ཡོད་རེད། ད་མི་ས་ཡ་མང་པོ་ལ་ཕན་གྱི་ཡོད་རེད། ད་ལྟ་ཡིན་ནའི། རེད་དེ་ལྟ་གྲུབ་ཀྱི་ཐོག་ནས་བཤད་པ་ཡིན་ན། སངས་རྒྱས་པའི་ཆོས་འདི་མི་འདྲ་ཞིག་རེད་ཤག་ས་དེ་འདྲ་ཡིན་དུས། ང་རང་ཚོ་ནང་པ་གསར་པ་གྱུར་པའི་སྐད་ཆ་མ་རེད། ཆོས་ལུགས་འགྱུར་བའི་སྐད་ཆ་མ་རེད། ཕ་མེས་ནས་གང་ལྟར་ད་སངས་རྒྱས་པའི་ཆོས་བྱེད་མཁན་ཆགས་བསྡད་ཡོད་རེད། དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་དུས། དུས་རྒྱུན་ང་རང་ཚོ་བཏོན་བསྡད་ཡག་གི་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན་ཞེས། འོ་ད་གསུངས་བཞག་དེ་གི་ད་ཅིག་སེམས་འདུལ་སྟངས་ག་འདྲ་ཞིག་ནས་འདུལ་དགོས་ཀྱི་ཡོད་མེད་དེ་ད་ང་ཚོ་བཀའ་འགྱུར་དང་བསྟན་འགྱུར་པོ་ཏི་300་ལྷག་ཙམ་ཡོད་པ་དེ་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་དཔེ་དེ་དངོས་ཡོད་གནས་ཚུལ་མཐུན་པ། ཚན་རིག་དང་མཐུན་པ་དེ་འདྲ་ཞིག་ཐོག་ནས་འགྲེལ་བཤད་ཅིག་ཐོན་ཡོང་གི་འདུག་བྱས་ཙང་ཆོས་གྲོགས་ཚང་མ་ལོག་སངས་རྒྱས་བཅོམ་ལྡན་འདས་ད་ཨ་ནི་དེའི་ཨ་ནི་ག་ཞུ་རེད། ད་བསྟན་པ་ཨ་ནི་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་ཀླུ་སྒྲུབ་ཡབ་སྲས། ཐོགས་མེད་སྐུ་མཆེད་ཡབ་སྲས་ལ་སོགས་པ། ད་ག་ནང་བཞིན་སློབ་དཔོན་ཕྱོགས་གླང་ཆོས་གྲགས། འོ་ད་དེའི་དེ་ཞེ་པོ་ཅིག་དེ་རེད་ཤག་སྤྱིར་བཏང་གི་ང་རང་ཚོ་མི་ཞིག་ཡིན་པའི་ངོས་ནས་བཤད་པ་ཡིན་ན་ཧ་ལས་པའི་རྣམ་དཔྱོད། Very good intelligence རེད་བ། Very sharp mind. ཨ་ནི་ཨིན་བེ་སི་ཊི་གེ་ཤན་བྱས་ཞེ་པོ་ཤུགས་ཆེན་པོ་ཡོད་དོན་ཅིག་བྱས་ཙང་དེ་གི་དེ་གི་ད་གང་ལྟར་སངས་རྒྱས་པའི་ཆོས་ཞེ་པོ་ཅིག་གི་ད་རིགས་པའི་ལམ་ནས་གཏན་ལ་ཕབ་ཡོད། དེ་ཡང་བཅོམ་ལྡན་འདས་ཁོ་རང་གིས་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་བཀའ་ཡི་དོན། བླང་བར་བྱ་ཡི་གུས་ཕྱིར་མིན་ཞེས་ནི། སངས་རྒྱས་བཅོམ་ལྡན་འདས་ཁོ་རང་རང་ཉིད་ཀྱིས་ཨ་ནི་ཁོ་རང་གི་བཀའ་ལ་ཡ་བརྟག་དཔྱད་བྱས། ཨ་ནི་ཚོད་ལྟ་བྱས། ཨ་ནི་བརྟག་དཔྱད་བྱས། རིགས་པས་གནོད་པ་མེད་པ་བྱས། ཨ་ནི་རིགས་པས་གནོད་པ་མེད་པ་ཙམ་མ་ཡིན་པ་ལག་ལེན་བཀལ་ཡོང་དུས་ཚོད་ལྟ་བྱས་ནས་ཡོང་དུས་དངོས་གནས་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་བསྡད་པ་འདི་འདྲ་ཞིག་འདུག་ན་ཨ་ནི་འདི་ཡིད་ཆེས་བྱེད་ཟེར་བཅོམ་ལྡན་འདས་ཁོ་རང་གིས་འདི་གསུངས་འདུག་བ། བྱས་ཙང་ཀ་སློབ་དཔོན་ཡབ་སྲས་ལ་སོགས་པ་དེའི་དེ་གི་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཞིབ་འཇུག་བྱས་ནས་རེད་བ། ཞིབ་འཇུག་བྱས་ནས་བཀའ་འདི་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་པ་འདུག་བཀའ་འདི་རིགས་པས་ཇི་ཙམ་དཔྱད་ན་ཡང་གནོད་པ་མི་འདུག་འགལ་འདུ་མི་འདུག་འདུག་ཟེར་ནས་ཨ་ནི་ངེས་དོན་བཀའ་རེད། གཞན་དག་དེ་ཡིན་དུས་སངས་རྒྱས་ཀྱི་བཀའ་རེད། བྱིན་རླབས་ཆེན་པོ་རེད་དེ། དགོས་པའི་དབང་ལ་གསུངས་བཞག་པ་ཅིག་རེད། དེ་སྒྲ་ཇི་བཞིན་པ་ཁས་བླངས་ན་རིགས་པས་གནོད་ཀྱི་འདུག་ཟེར་ཏེ་ད་སངས་རྒྱས་པའི་ཆོས་ལ་མ་གཏོགས་ཆོས་ལུགས་གཞན་དག་སུ་གཅིག་དེ་བཤད་མཁན་ཡོད་མ་རེད། སངས་རྒྱས་པའི་ཆོས་ཀྱི་ནང་ནས་ནཱ་ལེནྡྲའི་ཆོས་བརྒྱུད་གཅིག་པོ་རེད་ཤག་ཨ་ནི་བཀའ་འགྱུར་བསྟན་འགྱུར་པོ་ཏི་300་ཙམ་ཡོད་པའི་ནང་ན། བརྗོད་བྱ་འདུག་པ། བརྗོད་བྱའི་སྒོ་ནས་དབྱེ་བ་ཕྱེ་བ་ཡིན་ན་ཚན་རིག་གི་སྡེ་ཚན་གཅིག་ལྟ་གྲུབ་ཀྱི་སྡེ་ཚན་གཅིག་ཨ་ནི་ཆོས་ཀྱི་སྡེ་ཚན་གཅིག་གསུམ་ཕྱེ་ཐུབ་འདུག་བྱས་ཙང་ཀ་དུམ་བུ་གསུམ་ལ་བརྗོད་བྱ་སྡེ་ཚན་གསུམ་ཕྱེ་བའི་ཆོས་ཕྱོགས་སྐོར་དེ་ང་རང་ཚོ་ནང་པ་གཅིག་པོ་ལ་འབྲེལ་བ་ཡོད་རེད། ད་སེམས་ཁམས་རིག་པ་དེ་གཅིག་བྱས། ཚད་མ་རིག་པ་བྱས། འོ་ད་ད་ག་ནང་བཞིན་གྱི་ཨ་ནི་ཅིག་གཞི་བདེན་པ་གཉིས་ཟེར་དེའི་ཐོག་ནས་ཅིག་ཡིན་ལུགས་ག་འདྲ་རེད་ཟེར་བ། སྣང་ཚུལ་དང་གནས་ཚུལ་གཉིས་ཕྱེ་ནས། སྣང་ཚུལ་ཙམ་མ་ཡིན་པའི་གནས་ཚུལ་ག་འདྲ་རེད་ཟེར་དེ་དེང་སང་ཀོན་ཊམ་ཕི་སི་སི་གི་ད་ག་རང་རྩད་གཅོད་གཏོང་གི་འདུག་བ། What is the reality? Not based on appearances, but the reality. The quantum physics actually investigate what's the reality. So the quantum physics now they already, what's it, decide or concluded things objectively nothing exist. All depend on observer. བྱས་ཙང་དེ་འདྲ་ཡིན་དུས་དེ་འདྲ་གི་ད་ལྟ་གྲུབ་སྐོར་དེ་ཡི་དེ་ནང་ཆོས་ཀྱི་གཞུང་ནས་གསུངས་ཡོད་དེ་ཡིན་ནའི་ནང་ཆོས་ཁུངས་ལ་མ་བཞག་བྱས་བྱས། དེ་ཨེ་ཀ་ཌེ་མིག་སྡེ་ཚན་ཚོ་བཞག་དགོས་རེད་བསམ་ང་དེ་དྲན་གྱི་རེད། དེ་ང་རང་ཚོ་ནང་པ་ཙམ་མ་ཡིན་པའི་ད་ག་ནང་བཞིན་གྱི་ཆོས་དད་ཡོད་མཁན་ཙམ་མ་ཡིན་པར་ཆོས་དད་མེད་མཁན་ཚོ་ལ་དེ་གལ་ཆེན་པོ་མཐོང་གི་རེད། བྱས་ཙང་ཁྱེད་རང་ཚོ་ལ་དྭགས་ཆོས་གྲོགས་ཚོས་ཨ་ནི་ཁྱེད་རང་ཚོ་རྒན་པ་ཚོ་ཡིན་ནའི་ག་ཚོད་ཐུབ་ཐུབ་དཔེ་ཆ་ལྟ་བ་རེད་ཤེས་སོང་ཨ། ཨ་ནི་ལྷག་པར་གཞོན་སྐྱེས་ཚོས་ནང་ཆོས་ཀྱི་ད་ལྟ་གྲུབ་དང་སེམས་ཁམས་རིག་པ་དེ་ཚོའི་སྐོར་དེ་སློབ་སྦྱོང་ཤུགས་ཆེར་བྱེད་ཐུབ་ཡག་ཅིག་དེ་ངས་རེ་བ་རྒྱག་གི་ཡོད། ཧ་ཡ། ད་བྱས་ན་ཨ་ནི་དེ་རིང་ཡང་ང་འདི་བྱེད་སྙིང་འདོད་བྱུང་། ད་སྟོན་པའི་མཚན་སྔགས་ང་ཚོ་ཕྲེང་སྐོར་ཅིག་བསགས་ཀྱི་ཡིན་ད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤངས། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ་ཡེ་སྭཱ་ཧཱ། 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 ཨོཾ་མུ་ནེ་མུ་ནེ་མ་ཧཱ་མུ་ནེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བསམ་པ་ཆོས་ཀྱིས་རབ་ཏུ་བསྔོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉིན་རེ་བཞིན་དུ། བསྟན་སྲིད་ཕུ་ནུ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར། སྙིང་རྗེ་ཆེན་པོའི་རྒྱལ་རབས་ཀྱིས། ཕན་བདེའི་གཏེར་འདི་གསལ་བར་བྱེད་པར་ཤོག། བྱོན་ཐུགས་རྗེ་ཆེ།